ཚང་བཀྲ་ཤིས་བདེ་ལེགས། Welcome back to Possible Channel. འདི་ག་རེ་བི་ཌིའོ་གི་ཐམ་ནེལ་ལ་ལྟ་ཡོད་ཀྱི་ར། བི་ཌིའོ་ཐམ་ནེལ་ལ་ལྟ་ས་ར་ཚང་མ་གི་ཨ་ནི་ཧ་གོ་བི་ཌིའོ་འདི་ག་རེ་སྐོར་ཡིན་པ་ཡོ། ལེ་ར་དངོས་གནས་རེད་ལེ་ར་ཚེ་འཕེལ་གྱི་ང་ལྟར་སོ་ལེ་ར། ཨ་ནི་ཚེ་འཕེལ་རང་གཉིས་ཡོ། ལའིཕ་ནང་ལ་ཡོ། ཆང་ས་རྒྱག་ནི་མི་འདྲ་ང་གཉིས་མཉམ་དུ་བསྡད་ནི་མི་འདྲ་ལོ་9་གང་ཚ་འགྲོ་ཟེར། ད། ང་གཉིས་ཨེ་ནི་ཝར་སི་རི་སླེབས་རོགས་ར། ཕྱི་ཟླ་11་གི་ཏ་རིག་15་ལ་མི་འདྲ་ཡང་ཚེ་འཕེལ་རང་གཉིས་ཨེ་ནི་ཝར་སི་རི་སླེབས་ལོ་9་གང་ཚ་ཀམ་པི་ལིཊ་ཕྱིན་ལོ་10་པ་འགྲོ་གོ་ཚེ་འཕེལ་རང་གཉིས་ཡོ། ཨ་ནི་འོན་ཏེ་ལོ་9་གང་ཚ་དེ་ནང་ལོགས་ལ་ཡང་ཚེ་འཕེལ་གྱིས་ང་ལ་ཐེངས་ཤས་བལྟ་མྱོང་མེད། ང་ལ་བི་གེ་ཅིག་བལྟ་མྱོང་མེད། བཟའ་ཚང་ར་འཁྲུག་པ་ཤོར་ར་ཁ་འཛིན་ཤོར་རེད། ཨ་ནི་འཁྲུག་པ་རོ་ཤོར་ར་ངས་ཁོ་འཁྲུག་པ་སྐྱེ་ར་ཁོ་ངས་ནི་ངའི་ཕྱི་ལོགས་ཐོན་འགྲོ་ར། ཨ་ནི་དེ་ཚེ་རང་ཅག་ལི་ར། ཨ་ནི་ང་ད་ང་རང་ལ་ཡང་སྐྱ་མེད་ར། ཡིན་ནའི་ཡོ་ང་རླུང་ལངས་གི་ར། དེ་ཚེ་རླུང་ལངས་ས་ཐམ་སོང་ཞུ། དུ་མ་ན་མེ་འོ་ནས་ནས། ད་སོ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 ་ཡང་སྐྱ་ཁྱོད་ན་ན་ཡང་སྐྱ་ཁྱོད་ཡང་སྐྱ་ཁྱོད་ཡང་སྐད་ཆ་མ་རེད་ར། ཡིན་ནའི་ཡང་སོ་ནང་མི་ན་ནས་ཡང་སེམས་པ་ཆུང་ཆུང་ལེགས་ར། ཨ་ནི་ངས་ནི་ཆུང་བ་སྤུན་ཀྱག་བུ་མོ་ཆུང་བ་ངས་ནི་ཆུང་བ་ར། ད་འདོད་ཡ་རླུང་ལངས་ནས་ཡང་ང་ཕྱི་ཡིན་ལན་མི་ནས་ང་དེ་འདྲ་འདྲ་མེད། ངའི་སྤུན་ཀྱག་བུ་མོ་གིས་ང་ལ་སྐད་ཆ་མ་བཤད་ན་ཡང་ར་ཕ་གི་བཤད་རུ་ཡ། ད་ཧ་ལོ་ད་ངས་སྐད་ཆ་བཤད་དུ་ར། ཨ་ནི་ཨེ་འདྲ་རེད་ད། ཨ་ནི་ལའིཕ་ནང་ཚེ་འཕེལ་རང་གཉིས་ལའིཕ་ནང་ར་ལོ་9་ཨ་ལོ་10་པ་སྟར་ཆོག་གོ་རེད། ལོ་9་གང་ཚ་འགྲོ་རུ་ཕྱི་ཟླ་11་ཏ་རིག་15་ཚེ་འཕེལ་རང་གཉིས་ཨེ་ནི་ཝར་སི་རི། ཨ་ནི་ད་ལྟ་བར་དུ་མི་ཚང་མ་ལ་དུས་དུ་ཚེ་འཕེལ་ཡང་ཐེངས་ཤས་བལྟ་མྱོང་མེད། ཚེ་འཕེལ་ང་བི་ཀེ་བཏང་མྱོང་མེད། མི་ཚང་མ་བསྟོད་ར་བཏང་དུས་ཚེ་འཕེལ་གྱིས་ང་ལ་ཁེ་གུ་བྱེད་མྱོང་མེད་རེད་ལ། ད་ལྟ་འདི་ལ་ལས་ན་ཚེ་འཕེལ་གྱིས་ང་ལུམ་དེ་དམ་བཅའ་ཞུས་ལེ། འོ་དེ་ཐེངས་གཅིག་མ་རེད་ཐེངས་གཉིས་ཞུས་ལེ། དེ་སྐད་ཆ་ཞུ་ད་དང་པོ་འོ་འདི་ཨ་ཅེ་སྐད་ཆ་ཞུ། དང་པོ་འོ་འདི་ཨ་ཅེ་སྐད་ཆ་ར་ད། ཨ་ནི་ཁ་ལོར་ད། པྲེང་ལབ་ན་པྲེང་མ་རེད། ཁོ་ང་ལ་ལྟ་སོང་ནས་ལྟ་ས། ཨ་ནི་ཏ་རེ་གི་དོན་དག་དེ་ག་རེ་ལབ་ན་ལབ་བས་ལབ་ན་ཏ་རེ་དོན་དག་དེ་ག་རེ་ལབ་བས། གི་མོ་ཤུ་ཤུ་ཤུ། ཡིན་ནའི་པྲེང་མ་ཛ་ཁ་སོང་བས་ད་ངོ་གོ་འདའ་ཡོ། ང་དུས་ནམ་གྱི་རོ་ང་དུས་ང་དུས་ང་དེ་དུ་ནི་གཉིད་ཁུག་དེ་དུ་ནི་ཚེ་འཕེལ་ཡོ། ནང་གི་དུས་ནི་མ་ལྟ་ཞེ་ཡོ། ཁོ་གོ་འདའ་མོ་བས་ནི་ཡོ་འདི་པི་ཅི་ཏན་འདི་གི་སའིད་ལ་འདི་ཤན་ཚོ་ངི་རི་ང་ངའི་ཁུ་མི་ཝལ་མི་ཁུ་ར། ཉི་མ་ནི་ཚེ་འཕེལ་ཉི་ཝལ་ཉེ་ག་སལ་ཉེ་ག་མི་ཉོ། ངི་རི་སིང་གལ་བེད་ར་ཨ་ནི་སལ་ཉེ་ན་ཡོ་ཞང་ག་ཆེན་པོ་བཟོ་ཡ་རང་ཤི། མོ་བལ་དུ་ཤེ་ར། ཚེ་འཕེལ་མོ་བལ་ཞིག་པི་ཅི་ཏན་དེ་རིག་ཚེ་འཕེལ་ཡོ་པི་ཅི་ཏན་དེ་རིག་ཆུ་ཚོད་12་དང་12་དང་པོ་དང་དེ་དེ་པི་ཅི་ཏན་དེ་གོ་ར། ཨ་ནུ་རེ་ད་12་དང་པོ་དང་པི་ཅི་ཏན་དེ་རིག་དང་ས་ལང་དེ་དང་ངའི་སྤུན་ཀྱག་བུ་མོ་དང་ཚང་མ་ང་བོ་ཉིང་མར་ཉ་མ་ཡི་ང་བོ་ཉིང་མར་ང་བོ་ཉི་ཤུ་ང་བོ་པི་ཉི་གུ་ང་བོ་ཉི་གུ་ཡིན་ན་ད་ལྟ་དེ་ལ་ད་དོན་དུ་མ་ང་བོ་ཉི་གུ་ཁ་ཅི་ཏན་ད་ལྟ་དེ་དུ་སུ་བ་ཡོད་མ་ར། ཉི་མ་ཡ་ནག་ཁུང་ཡིན་གྲོགས་པོ་ཞིག་ཆུ་ཚོད་6་པ། ཆུ་ཚོད་6་པ་ནག་ཁུང་བེད་ཆུ་ཚོད་ད་བེད་ནག་ཁུང་ནག་ཁུང་ནག་རྐྱང་ཆགས་ས་ར། ཨ་ནི་མི་འདི་ཆུ་ཚོད་6་པ་7་པ་ཟེར་ཡ་ནག་ཁུང་བེད་ཆ་རུང་། ཨ་ནི་ང་ཚོ་ཡ་ཆུ་ཚོད་7་པ་ཟེར་འོག་ལ་འགྲོ་གི་ནམ་རྒྱུན་ཡ་ཉི་མ་དབྱར་ཁ། ཨ་ནི་ཆུ་ཚོད་8་པ་ཕྱི་དྲོ་དེ་བ་དེ་ཨ་ནི་ཚོ་ཡོང་ཁ་ལག་བཟོས་ཁ་ལག་ཟ་བྱེད་ཚེ་བ་ར་ནམ་འདི་ཆུ་ཚོད་10་ཕྱེད་ཀ་ཆ་རུང་། ཨ་ནི་ཡ་ཆུ་ཚོད་11་ཞིག་དབྱར་ཁ། དགུན་ཁ་ཡ་ཆུ་ཚོད་5་ཕྱེད་ཀ་དེ་བ་ནག་ཁུང་ཆ་ས། ཨ་ནི་འདི་སྐད་ཆ་ཚང་མ་སའིཌ་ལ་བཞག་ནས་ཨ་ནི་ཚེ་འཕེལ་ང་ཏ་རེ་གི་སྐད་ཆ་དེ་རང་མིན། ད་རེས་སྐད་ཆ་དེ་ག་རེ་ལབ་ན། དང་པོ་ཁོ་ན་ཁོང་ང་ལ་ཁ་སང་ལྟ་སོང་ལབ་ན་ཡོ། མ་ཉལ་དུས་འདི་ར་གཉིད་པ་ར་རམ་དེ་གཉིད་ཁུག་དེ་གཉིད་པ་གཉིད་ཁུག་དེ་གི་དེ་གི་རང་དེ་ནི་མ་འགྲོ་གི་རུག་འགྲོ་གི་རུག་འདི་རུག་ཨེ་ནི་ཞིག་ར། ཡ་རང་ཅན་ཉིད་ཡ་རང་ཅན་ཡང་ཟ་ཡི་ཨེ་ནི་ཞིག་ན་ར་ཝལ་ཅིག་བལྟས་འདི་ར། དོམ་མདའ་ཡ་དོམ་མདའ་དོམ་མདའ་ཆེན་པོ་ཞིག་ཡ། ཕྱིན་ཅི་མ་ད་དོམ་མདའ་ཆེན་པོ་དེ། དོམ་མདའ་ཆེན་པོ་འདུག་དོམ་མདའ་ཆེན་པོ་འདུག་ད། ཅིག་བཤད་སོང་ཨ་ནི། ཨ་ལན་སྐད་རྒྱན་ད་ར། ཨ་ལན་ད་ར་ཁོ། ཚེ་འཕེལ་ཡར་ལངས་ཚེ་འཕེལ་ངས་ནི་ཡང་འདི་འདོད་ར་པི་ཅི་ཏན་འདི་འདོད་ཤོག་ཨ་ལ་སི་ར་ཚེ་འཕེལ་ཚེ་འཕེལ་ཨ་ལ་སི་ར་ངས་ནི་ཨ་ལན་ང་ར་སྐད་ལ་ན་འདི་དང་དོམ་མདའ་འདུག་ལ་འདི་དང་ཁ་ནས་དོམ་མདའ་འདུག་མ་ལངས་ཤེ། ཨ་ལབ་ར། ཅོག་ཙོ་བེ་ཤི་ད་ངས་ཨེག་ཊིང་ཡོད་ཅོག་ཙོ་ཤི་ད་ངས་ཨེག་ཊིང་མ་ད་དངོས་གནས་ཤི་ད་ད་ལ་དང་ཨེག་ཊིང་ལེགས་དོ། ཅོག་ཙོ་ཤི་ད་ཚེ་འཕེལ་ཡ་ཤི་ད། ཚེ་འཕེལ། ཚེ་འཕེལ་ཤི་ད་ག་ཤི་སོང་གནོད་པ་ར་འུ་ཅིག་སླེབས་བསམ་ཡ་ཟེར་ར། ཚེ་འཕེལ་གནོད་པ་སླེབས་སོང་ཚེ་འཕེལ་གྱི་ང་ལ་ཤི་ཤི། ཨོ་མ་ནི་པེ་མོ་ཁོ་རང་ཤེས་ར་ཨོ་མ་ནི་པེ་མོ་དམ་སོང་ཡོད་མ་ར་ངའི་སྤུན་ཀྱག་བུ་མོ་དེ་ཁོ་རང་ཉི་མ་དེ་མ། ཨ་ན། ང་ཚོ་དེ་འདྲ་དེ་འདྲ་ཨ་མ་དང་ཁོ་ཚོ་ལ་བྱས་དེ་སྤུན་ཀྱག་བུ་མོ་ཡི་འགྲམ་ནས་དེ་བར་དེ་འགྲམ་སོང་ཨ་མེད་བ་དེ་ང་འགྲོ་སར་ད་ཚོ་ང་ཚོ་གཞིས་ཆགས་ནང་སྡོད་ར་ཉི་མ་ང་ཚོ་སྐད་ཀྱི་འདུག་དོ་པི་ཀྲུ་ལ་ཨ་འདི་ཆུ་ང་ཚོ་གཞིས་ཆགས་ནང་ནང་སར་སླེབས་ར་གཞིས་ཆགས་ནང་ཡོང་ནས་ཨ་ནི་སའིཌ་ལ་ཨ་མ་ཞིག་ནང་གི་ཆད་ཀྱི་སྒང་ལ་ཨ་ནི་ཊིན་གྱི་ཁང་པ་བྱོས་ར་འདི་སྤུན་ཀྱག་བུ་མོ་འདི་ངའི་སྤུན་ཀྱག་བུ་མོ་ཞུམ་ཞིག་འོ་ནང་དེ་ཚེ་འཕེལ་ཨ་ཉི་ར་ཨ་ནི་ངའི་སྤུན་ཀྱག་ སྤུན་ཀྱག་བུ་མོ་ཆུང་བ་ཕ་ཆོས་ནང་བསྡད། ད་ལྟ་འོ་ནི་ཚང་མ་སྒོ་ཡི་སུ་ཡོང་མ་ར་ཡིན་མ་ཤོད་མ་ཝར་མི་ཤོད་ཡོང་མ་ད། བ་ལགས་ལ་ཅ་ཅིག་ན་ཇོ་ར་ཤི་མ་ཏང་མ་ཏོང་མ་ཏོང་མ་ར་ཕ་ཅིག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 ་མ་ཤི་ཡོང་མ་མི་ཚང་མ་སོང་ཀྱང་རུ་ཚ། ཁོ་རང་ཤི་དང་ང་ལ་ནུས་པ་སླེབས་སམ་ཤི་དང་། ཨོ་ལབ་ར་ཁ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་པག་ལ་ཤུ་དམ་ཅིག་ཤུ་ང་ལ་ཤུ་ཨ་ལེན་དེ་ར་ཨ་ལེན་དེ་ར་ཁྱོད་ང་ལ་ལྟ་ར་གོ་ལེན་དེ་ར་ང་ད་ང་སྐད་ཐོན་སོང་ང་ལྟ་ར་གོ་ལེན་དེ་ཁོ་སོང་མ་ནུས་པ་དེ་ལོག་སོང་དམ་ཅིག་ཡང་གི་ཤུ་པག་ལ་ཡང་གི་ཤུ་དམ་ཅིག་དམ་ཅིག་གཉིས་བར་ཤུ་ཚེ་ཤེ། ལབ་ན་ལྟད་མོ་དང་པོ་དམ་ཅན་གཉིས་ལ་སང་ལ་ས་བེ་ལ་མ། ཡིན་ན་ཡང་ཁོ་ཤེས་དང་གནོད་པ་རེད་བསམ། ང་ཡོད་ཅོག་སུ་ཨ་ནི་བསམ་ས་ཡིན་ང་ཡུ་ཊུབ་གི་ཕེ་མི་ལི་ལ་ཤེར་ཞུ་བསམ་ས་ར་ནོ་ཤིན་ལ་ཤེར་ར་ཨ་ནི། ཝི་ལོག་གི་ཤེར་རུག་ར་ཅིག་ཨ་ནོ་ཤིན་སེ་ར་ཨ་ནོ་ཤིན་ལ་ཤེར་ཨ་ནི་རེད་ངས་ཨ་ནི། ཚེ་ར་ངའི་ཆེ་ནལ་སི་ལེ་རེད་རེད་ཨ་ནི། འུ་ཤེ་ན་ཀ་མེན་སི་ན་ཕྱི་རུ་ཆ་ཕྱི་ཟླ་11གི་ཏ་རིག་15ལ་རེད། ཨ་ནི་འདི་སྐབས་སུ་ཡ་ཚེ་བེ་ལ་ངའི་སེ་ལི་བྷི་རེ་ཊི་ཆུང་ཆུང་ཅིག་བྱས། ཕྲུ་གུ་ད་ཁ་ཆུ་ར་སེ་ལི་བྷི་རེ་ཊི་ཆུང་ཆུང་ཅིག་བྱས། ཨ་ནི་བི་ཆེ་ན་ཨ་ནི་ངས་ང་ལ་ཀ་མེན་སི་བྱ་ལེ་ར། ཨ་ནི་ངའི་བི་ཌིའོ་ལ་ལའིཀ་ཕྱི་རུ་ཆ་ལོ། ལའིཀ་བྱས་ཀ་མེན་སི་བྱ་རུ་ཆ། ཨ་ནི་ཚེ་བེ་ལ་ད་ལྟ་ཁ་ལ་སུ་འདུག་ཚེ་བེ་ལ་འཐེན་འདུག་ཟིག་འཐེན་འདུག་འཐེན་འདུག་ཟིག་འདུག་ར་གནམ་གྲང་མོ་བེ་འདུག་གནམ་གྲང་མོ་འདུག་ད་ད་ཀམ་པལ་གྱོན་ཏེ་ཧི་ཊར་ནི་བཏང་མེད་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 ཧི་ཨེ་འདྲེ་ཁ་ལོ་ད་ཧི་ཊར་འགྲོ་བཏང་ཡ་འགྲོ་བཏང་མི་འདུག་ཡང་བིལ་མང་པོ་ཧོབ་གེ་ཧི་ཊར་འགྲོ་བཏང་ན་ངས་པེ་ཨེ་ག་ཚང་མ་ངས་ཀམ་པལ་གྱོན་ཡང་ཅོག་སོ་ར་སྟོན་ནོ་ཅོག་སོ་ར་ད་ཨེ་འདྲེ་གྱོན་ཏེ་ཨེ་འདྲེ་གྱོན་ཏེ་ཨ་ནི་ཧ། འཁྱག་པ་རྒྱག་ན་ཨ་ནི་ཨོ་གྲང་མོ་འདུག་ར། ཉི་མ་ཤར་ན་ཡང་ཡག་པོ་འདུག་ཡང་། ཞོགས་ཀས་དགོང་དག་ཏིས་འཁྱག་ཨ་ནི་ཉིན་གུང་ཡང་ཉི་མ་ཐོན་དེ་སྐྱོ་འདུག་ར། ཡིན་ན་ཉི་མ་གཉིས་འདུག་ས་ར། དང་པོ་ད་རིང་ཡང་གནམ་གཤིས་གང་ཚོད་ཐེབས་འདུག་ཤ་ཨ་ནི་ད་ནི་ཚ་བེལ་གྱི་དུས་སུ་འདུག་འཐེན་འདུག་ཨ་ནི་ད་རིང་ཉི་མ་ཉིན་གང་གློག་ཆས་སླེབས་མ་སོང་། པ་ཝར་ཀཊ་འགྲོ་ལེགས་འདུག་ར། པི་ལི་གུལ་འགྲོ་བི་འགྲོ་ན་ན་ཨེ་རི་ཡ་གང་ས་ཨ་ནི་ལ་ཨ་ནི་ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་5པ་དག་གློག་མེད་འགྲོ་ལ་ཟེར། ཨ་ནི་དངོས་གནས་ཟེར་ཨ་ནི་གློག་ཆས་སླེབས་མ་ཟེར། ད་ལྟ་གློག་སླེབས་སོང་། ཨ་ནི་ངའི་བི་ཌིའོ་སེ་ཤན་ཨ་ནི་བི་ཌིའོ་དེ་ཨེ་ཌིཊ་འགྲོ་ཕྱིན་ནས་ཨ་ནི་ཚེ་བེལ་འཐེན་འདུག་བཟོ་གི་འདུག་ལུ། ཨ་ནི་ཇོན་ཕྱིན་ནས་ཨ་ནི་ངའི་ལུག་ག་དུས་ལུག་ཡོད་ན་ཧོ་མ་སི་ད་རིང་དགོང་དག་ལུག་ཡོད་ན་སེང་ཞོགས་ཀས་ལུག་ཡོད་ན་སེང་དགོང་དག་ལུག་ཡོད་ན་ཧོ་མ་སི་ར་ལུས་ལུག་ར། ཨ་ནི་ཚང་མ་ལོ་ངའི་ཆེ་ནལ་ཡག་པོ་ཞིག་བི་ཌིའོ་ཡག་པོ་ཞིག་ལྟ་ལོ། ཨ་ནི་དེ་ན་དེ་པྲེང་མ་ལྟ་ཚེ་བེལ་ནོ་ལྟ་སང་ལྟ་ར་ངས་ཡ་ཁོ་རོ་ཤེས་ཁོ་རོ་བེད་ཤེས་ཁོ་རོ་ཤེས་ཤེས་གནོད་པ་བཟོས་སོང་ཟེར། ཧོ་ལ་ནང་ལྐུགས་པ་རེད་ག་ལེ་ནུ་པ། ཨེ་ཁོ་རོ་བར་ཤི་ད་ངས་ང་ཡི་ཁ་ནས་ག་འཇུ་ཁ་ནས་འདི་ཐོན་ན་འགྲིག་ད། དོམ་ད་དུ་ལ་ཐོན་ན་འགྲིག་ད། མ་ལང་ཤི་ཨ་ལ་ད་ཁོ་ང་ཁོ་རོ་ཁ་ནས་ར་མ་འདྲང་ཤི་ཨོཾ་མ་ཎི་པདྨེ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 ་ལ་ཆམ་ཆ་ཤུ་ཆ་ང་མ་རོ་བེད། ཨན་ཅི་ག་དོམ་ད་ལ་ང་ཁ་ཤས་ཤེས་ཐོག་ག་ནག་པོ་ཡིན་ནི་བས་དོམ་ད་ཙང་ཙང་ཡིན་ཐུང་དུ་ཆོས་ལོག་པར་བྱེད་གོ་ར་འོ་ན་ཉེ་དུ་གློག་སེ་ནས་ཆོས་ལོག་ཆོས་ལོག་ཡ་ར་ཆོས་ལོག་ཛུ་རོ་བར་དུ་ར་ཛུ་རོ་བར་དུ་ནས་ཐུང་ད་སེ་ལོ། ཏང་མ་ཏང་ཡང་ཐུང་ད། ཨ་ནི་དོམ་དར་ཅིག་ཁེ་ཤོས་ཉི་མ་ཉི་མ་ཨ་མ་དང་རྨོ་མོ་ཚོ་ཁྲོམ་ཞིག་འདུག་ར། དོམ་དར་རོ་ཡིན་ཧ་མ་སོང་ནས་ན་མིན་ཧ་མ་སོང་གལ་སྲིད་ནོར་ཡོད་ན་ཨ་ནི་དགོན་དང་ཨ་ནི་བཟོས་ཀྱི་རྒྱ་རུ་ཤི་ར། ཨ་ནི་ཡིན་ནི་ཧ་མ་སོང་རྨོ་མོ་ཟེར་དོམ་དར་ནང་ལ་དོམ་དར་ཡག་པོ་ཡོད་མ་རེད་འགྲོ་ལེགས་འདུག་ར། ཨ་ནི་དོམ་དར་ཆུང་པོ་དེ་ཡོད་དོམ་དར་ཆུང་པོ་ཞིག་ད་འོང་དེ་ལ་ཨམ་དེ་དེ་ཡོད་སོང་དེ་ཡོད་རེད་ལེགས་འདུག་སོང་དེ། སོང་འདྲེ་ཡོད་རེད་ལེགས་འདུག་ར། ཨ་ནི་དོམ་དར་སེ་ཡོང་མ་རེད། དོམ་དར་གྱི་རྐང་པ་ཅིག་ཆག་ན་སོང་འདྲེ་གི་རྐང་པ་ཆག་རེད། ཨ་ནི་གནོད་པ་བཏང་གི་རེད་འགྲོ་ལེགས་འདུག་ར། ཤི་འདུག་གནོད་པ་རུ་ལ་རེད་ཤི་འདུག་ར། ཨ་ནི་ཡང་རྫུན་མ་མ་ར་ཉི་མ་ཉི་མ་ཁྲོམ་གྱི་ཤ་ཉེ། ཁྲོམ་གྱི་ཤ་ཉི་མ་ཉི་མ་ཆུན་ཆོད་ཁྲོམ་གྱི་ཤ། ཆུན་ཆོད་ཆུན་ཆོད་འོ་སོ་ཉི་མ་ཉི་མ་ཡང་ང་ཚོ་ཀུ་ལུ་དེ་གོ་ར། ང་ཚོ་ཀུ་ལུ་དེ་དུས་སྐབས་ཡང་ཨ་ནི་ང་ཚོ་སེ་ཆུ་ཊི་གུང་སེ་གུང་སེ་སེ་ཀེན་ས་ཊར་ཌེ་དེ་ཡང་ཨ་ནི་ཨ་མ་ཡང་ང་ཚོ་མ་ན་ལི་བཏང་གི་རྨོ་མོ་ཁྲོམ། ཨ་ནི་རྨོ་མོ་ཚང་མ་དགོན་པའི་ཝལ་དེ་གོ་ཁང་པ་ལ་ཡིན་ཕྱིན་ཡོད་ར། དགོན་པ་ལ་ཁང་པ་ལ་ཡིན་ཕྱིན་འོང་དེ་དེ་གོ་ར། ཨ་ནི་ང་ཚོ་ལ་ན་ང་ཚོ་སྤུན་ཀྱག་གསུམ་ཆ་མ་ན་ལི་སྤྲོད་རེད་ལ་ར་ག་ད་ཞུ་ང་ཚོ་ཀུ་ལུ་དེ་གོ་ར་ཉི་མ། ཨ་ནི་ཨ་མ་ཡང་ང་ཚོ་གསུམ་ཆ་ཀུ་ལུ་བཏང་གི་ར་མ་ན་ལི་བཏང་གི་ར། མ་ན་ལི་བཏང་དོ་མ་ནི་རྨོ་མོ་ཉམ་ཉིན་རྨོ་མོ་ཉམ། ག་ད་ཞུ་རྨོ་མོ་ལ་གོ་ཡོད་ར་ཉི་མ། ཆུན་ཆོད་རྨོ་མོ་ཉམ་དུ་གོ་ཡོད། ཨ་ནི་རྨོ་མོ་ཉམ་ཉིན་ཁོ་གི་མ་བཏང་དེ་དེ་ཞུ་དེ་ག་ལས་དུ་ཁོང་ཨ་ཏམ་རེ་ཞུ་ས་ཞུ་ས། ཨ་ནི་ཡང་གོ་ན་ཉ་དེ། རྩེད་མོ་འགྲོ་ཚེ་རྩེད་མོ་འགྲོ་འགྲོ་ནི་རྩེད་ཞུ། ཨ་ནི་གོ་ན་ཉ་དེ། གོ་ན་ཉ་དྲི་མོ་ཡག་རྨོ་མོ་ཉམ་དུ་ཉ། ཨ་ནི་ཉི་མ་ཉི་མ་ང་ཚོ་དགོང་དག་གློག་ཤི་ན་མི་འདུག་རྨོ་མོ་ཀན་ཌལ་སྤར་གི་མི་འདུག་ཞུ་མ་ལ་ཡིན་ཞུ་མ་ལ་ན་ཧ་གོ་ཡ། རྨོ་མོ་ཚོ་བོ་ཊལ་ཡ་བོ་ཊལ། བོ་ཊལ་འདི་ཤེལ་སྒོ་ཞིག་བོ་ཊལ་འདི་ཁ་ཕྱེ་ཡོད་ཀྱི་ཤི་ད་ག་ནས་ནས་ལྐོག་གི་བོ་ཊལ་ལོ་ཤེལ་སྒོ་ཆ་ག་ཞིག་ཡོད་ཀྱི་ཤི་ད། འོ་དེ་ནང་ལ་རྨོ་མོ་ས་སྣུམ་བླུགས། ས་སྣུམ་བླུགས་ན་ནི་སྤྲིན་པས་དེ་སྐུད་པ་རུ་སྤྲིན་པས་དེ་བླུགས། ཨ་ནི་ཁ་ཕྱེ་ལ་འདི་ཨི་ཁུང་ཆུང་ཆུང་ཞིག་ཕུད་ནས་དེ་ཕུད་ནས་ཨ་ནི་ཁ་ཕྱེ་ག་ནས་ཨ་ནི། པགས་པར་ཡང་ར་རུ་པགས་པར་གི་ར། དུས་ཚོད་རིང་པོ་དང་ཡང་རོ་ཡ། དྲི་མ་པགས་པ་ཐུབ་ཆུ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 ་ནི་མེད་འགྲོ་རུང་ཡང་མ་རོ་ཡི་ཚིག་མ་ར་ཉི་མ་མོ་མོ་ཚིག་ཚིག་ཨ་ནི་ཡང་དགོང་དེ་ཡང་ཞུ་མ་པར་ཨ་ནི་ལོག་ལོག་ཤི་ཏི་སི་དྲི་མ་དེ་དྲི་མ་ལོག་ཤི་ཡིན་ས་ར། ཨ་ནི་དགོང་དེ་ཞུ་མ་པར་ཞིག་སྤྲད་པ་ན་ཨ་ནི་ང་ཉལ་སྡོད་ད་མོ་མོ། རྨོ་མོ་ཡང་འདི་སེད་ཉལ་སྡོད་ར། ཨ་ནི་ང་ཟུར་ལ་ཉལ་སྡོད། རྨོ་མོ་ཁུག་ལ་ཉལ། ང་ཟུར་ཉལ་སྡོད་ར། ཨ་ནི་རྨོ་མོ་སྤུ་གུ་ཡང་སྐྱོད་ར་མང་པོ་ཡོད་ར། ཨ་ནི་ཡིན་ན་ཡང་རྨོ་མོ་ང་ཡང་ཁོ་པའི་ཆུ་བོ་ར། རྨོ་མོ་མཉམ་དུ་ང་གཉིས་ར། ང་ལི་ར་རྨོ་མོ་ག་ད་ཞུ་ར། ཨ་ནི་རྨོ་མོ་ཡང་ཉལ་སྡོད་ར། ང་ཉལ་སྡོད་ད་ཁ་ཕར་ལ་ཉལ་སྡོད། མིག་འདུག་ས་ཡིན་མིག་འདུག་ས་ཡིན། རྨོ་མོ་ཡང་ལངས་འདུག་སྟེ་ཟུར་ལ་ཉལ་སྡོད་ར། ཨ་མ་ཁ་སམ་ཚོ་མ་མ་གཏོང་ནས་ང་དྲན་པ་དཔེ་གཙང་མ་འདུག་ང་གཉིས་ཁོ་ལ་གཉིད་ས་ས་རེད་དེ། རྨོ་མོ་ལངས་བསྡད་དུས་ར་ཕྱུ་པ་གོན། རང་ཅག་ཅི་པི་ཤིང་ཕྱུ་པ་གོན། རྨོ་མོ་ཡང་སྒོ་ལ་བསྟུན་རྒྱུ་གལ་ཆེ། བསྟུན་རྒྱུ་ཨེ་འདྲས་ནས་གལ་དུ་ཚོ་རྒྱབ། ཨ་ནི་ཟབ་རེ་བཏང་དགོས། ཨ་ནི་ལངས་བསྡད་ཤི་འདྲས་བསྡད། ཨེ་ནག་ཁུང་རེ་ཞུ་མ་རང་རེ་ཞུ་མ་འདྲས་ཤི། རྨོ་མོ་རེ་དེ་མི་ཞུ་ནི། རྨོ་མོ་རེ་དེ་མི་ཞུ། སྐད་ཆ་ཤེས་མི་དྲན་པ་དྲན་པ་དེ་སུ་སུ། རྨོ་མོ་རེ་དེ་མི་ཞུ་དྲ། ཕ་ཆུ་དེ་བེ་འདྲས་འདྲས་རེ་ཨ་ནི་གནས་ཀྱི་དུ་གཉིས་པ་ར་ར་ཨ་ནི་རྨོ་མོ་ལབ་ཨ་ནི་བྱས་ན་ཨ་ནི་ཁ་ཕར་ལ་འདྲས་ཁ་ཕར་ལུ་ཁ་ཕར་རྨོ་མོ་ཉལ་དུ་ཙི་སེ་ལ། ཝ་ལ་སྐད་གུ་རུ་སྐད་ཞུ་ར་ངས། འདི་བཞུ་ལབ་ནས་ང་ལ་ལ། ཨ་ནི་ང་ཚོ་འགྲམ་ལ་ཁྱིམ་མཚེས་འགྲམ་ལ་རྨོ་མོ་ཁ་ལ་སྤུན་ཀྱག་རོ་མང་པོ་ཡོད་ར། འོ་དེ་ཚང་མ་ཡོང་། དུས་ཚོད་འདི་འདྲ་མ་ར་བྱེད་ཉི་མ་ཡ། ཉི་མ་ཨོ་སི་ཏྲོ་ལ་ཧབ་ཏ་གཅིག་སི་ཏྲོ་ལ་སི་པེ་གཙང་མ་གཙང་དྲི་མ་མི་འདུག་ཨ་ནི་ང་ཡ་ལ་ལ་རྒྱུ་རུ་ཨ་ར་དེ་དེ་འདུག་ས། ཁ་ནི་སྐད་ཆ་དྲི་མ་མི་འདུག་ཁ་ནི་སྐད་ཆ་ཅི་ཤེས་ཐུབ་མི་འདུག་ས་ར། ང་ཡི་དྲན་པ་འདུག་སྐད་ཆ་ཚང་མ་དྲན་པ་འདུག་ར། ཡིན་ན་པེ་གཙང་མ་གཙང་གི་དྲི་མ་མི་འདུག་ཨ་ནི་གྲུམ་ཞིག་རྨོ་མོ་འོང་ཟེར་ཉི་མ། ཚེར་ཚེར་ཚེར་དུ་གྲུམ་ཤེས་ཤེས་ཤེས་དུ་ར། ཨ་འདི་གི་ས་ཨ་མ་ཡོང་མ་ར། ཨ་ནི་སྐད་ཆ་ཤེས་ཐུབ་མི་འདུག་ལ་ས་ར། ང་ཨ་ནི་དེ་དེ་མཐོང་རྒྱུ་རོ་དེ་དེ་དེ། ཨ་ནི་ང་ར་ཡི་སེམས་པ་ནང་ཞེད་སྣང་སྤེལ་འོང་ཞེད་སྣང་། ཡིན་ནའི་འོང་དུས་རྗེས་ལ་མཐོང་མོ་རོ་རྒྱབ་བྱེད་དུ་འམ་དེ་རླུང་རྟ་འདུག་ལ་ས། མོ་རོ་རླུང་རྟ་འདུག་པ་སྐྱེམ་འདུག་སེམས་ན་ཡང་ཤོག་ལ། ཤོག་ལ་བསྣམས་ཏེ་མཉམ་དུ་ཁྲིད་འདུག་འོང་ཞིག་ང་དགོང་དག་ཞིག་ཏུ་བཅུག་པ་ཉན་ཞིག་ཏུ་སྤེལ། ཅོག་ཙོ་དག་ལ་ན་ཡིན་ཡང་ཞིག་ཏུ་ཨ་ནི་ཡང་ཚེ་དཔལ་མི་འདུག་སྐབས་སུ་ཡང་ཝའི་ཏ་ར་དང་སྐལ་བཟང་ཡོད་ར། ཨ་ནི་སྐལ་བཟང་ཡང་མཉམ་དུ་ཉལ་དགོས་ཤེས་ཡོད་མ་ར། ཨ་ནི་ཡང་མཉམ་དུ་ཉལ་དགོས་ཡོད་མ་ར། ཝའི་ཏ་ར་ཡི་དགོས་མ་ཡིན་ད་ཡོད། ཡིན་ཡང་ང་ཡང་ཚེ་དཔལ་མེད་ན་ཡང་ང་ལམ་སང་ཝའི་ཏ་ར་ག་ཞུ་རུམ་ན་ཉལ་རུ་ག་ཅིན་ཝའི། ང་ཤི་ཡོང་ར། འོ་ཞེ་ན་ཨ་ནི་མོ་ཡི་ཁས་ལེན་མར། ཨ་ནི་སྐལ་བཟང་གི་མ་ཉིད་ལེན་འོང་མར་ད། ཡིན་ན་ཡང་སྐལ་བཟང་དང་ཉིད་མེད་ག་ཅིན་ཝའི། སྐལ་བཟང་ཡང་གུ་གེ་དེ་ཅི་བཏང་ར། ཨ་ཀེ་ཨ་ཀེ་ལས་གོ་ར། ཝའི་ཏ་ར་ཡོད་མེད་མོ་རོ་ཡར་ལངས་དེ་གི་ཉོ་ཆུང་དང་པོ་ས་ཡར་ལངས་དེ་དེ་ར། ཨ་ནི་མ་སི་ཏྲོ་དེ་དེ་མོ་ཁས་ལེན་མ་རེད་འདྲེ་ཙ་ཙབ་ས་ལས་གོ་ཡོད་ཆོ་ཡོད་མ་ར། ཨ་ང་མོ་རོ་ཉ་དེ་ཨ་ནི་མོ་རོ་ཉ་གི་སི་པེ་མེད་ན་ཨ་ང་ཆུང་པོ་ཉ་པེ་ཤི་མོ་ནི། ཚོ་མ་མ་དེ་གི་ཅི་ཐུང་ནི་ད་ཨ་འདི་ཇུལ་མ་ནས་ང་ཚོ་ཞབས་དྲུང་རིན་པོ་ཆེ་ལ་ཞོར་ར་ཡིན་ཆེ་འོན་པེ་མོ་ཁུ་ཤག་ས་ར་ཨ་ནི་སྐལ་བ་ཡི་ལེན་སར་ཞབས་དྲུང་རིན་པོ་ཆེ་ལ་ཞོར་འོ་དེ་རམ་འགྲོ་ཕྱིར་ང་ཁྲི་མོ་པེ་གོ་ཐུ་བེ་མོ་ཆེ་རམ་འགྲོ་ཕྱིར་ར་འོ་དེ་རམ་འགྲོ་ཨ་འདུ་ཚེ་འགྲོ་ཏེ་འདི་ཕྱིར་ར་འདུ་ཚེ་འགྲོ་དེ་འགྲོ་ཕྱིར་ར་ཨ་ནི་ག་ལེ་ག་ལེ་ཨ་ནི་ང་ཐར། ཚོ་མ་མ་དང་མོ་ནས་འོ་ཕྱིར་ར་ཤི་ཏ་འོ་ཚེ་པེ་འོ་ནོ་ཏ་ཏ་དམ་ཆོག་དང་མོ་ཉེ་ཅིག་ཤི་ཐོག་པོ་ཤི་ཁོ་ར་ཤི། ཨོ་མ་ནི་མེ་ཨོ་མ་ནི་མེ་ཨོ་མ་ནི། ཁྱོད་ང་ལ་ལྟ་རེ་མེད་ལ་ང་ར་ཡ་ཁོང་ཁྲོ་ཟ་ནི་ང་ལ་ལྟ་རེ་མེད་ལ་ཁོ་ངའི་རྣམ་འགྱུར་ཞེ་ནག་ཚོ་མཐོང་ར་ཁོ་ཞེ་གནོད་པ་དེ་ཡི་དུས་གནོད་པ་དེ་ཡི་ཆུ་བོར་ཙམ་དེ་ཕ་ཆུ་ཞིག་ཡོང་རྒྱུ་ཞུ་ཤེས། ཨ་ལ་འདི་ཆེ་ལ། ཆེ་ལ་ཆེ་ལ་གེ་མོ་ཤོན་དེ་དེ་གཉིས་ཀྱི་ཁོང་ཁོ་རོ་ན་གི་དེ་ནོར་ལྟ་མེད་གཉིས་གནོད་པ་རེ་སེམས་ལྟ་རེ་ནི་རོ། ཨ་ལ་བྱམས་པ་ཞིག་དེ་ཤེས། ཡོད་ཅོག་ཡོད་ཅོག་སོ་ན་གི་ས་ཡོད་ཅོག་སོ། ཡེ་ཡ་ད། སྐད་ཆ་ཞིག་ལར་ག་ཞིག་ནོག་པས། ང་ད་ལྟ་བ་ནི་ཚང་མ་ལ་གི་ཚ་པེ་ཡེ་ང་ལ་ར་བི་ཀེ་སུ་གི་བཏང་ཉུ་མེད་བི་ཀེ་སུ་གི་བཏང་ཉུ་མེད་ལ་ཉུ་ར། ངས་ད་ལྟ་དེ་ལ་མི་ད་ང་ལ་འདི་ལ་ཡོང་མར་ག་ཞིག་ང་ཉི་ད་ར་ཚ་ར། ད་ཡང་པེ་ལི་ཁྲི་དུར་པེ་ལི་ཁྲི་མེད། ང་རང་ཀོན་ཊེན་ཀོ་རང་བི་ལོག་སེ་ར་ཨ་ནི་ཀོན་ཊེན་དུ་མ་ཡེ་མ་རེད་འདི་དངོས་གནས་བྱུང་གྱུར། ཨ་ནི་པྲེང་ན་ན་པྲེང་ཡེ་མ་རེད་དེ། པྲེང་མ་རེད། ཨ་ནི་དངོས་གནས་རེད། ཨ་ནི་ངའི་གྲུམ་འདི་སྙན་པོ་བྱུང་ན། ཨ་ནི་ངའི་ཆེ་ནལ་ལ་ལའིཀ་ཤེར་བྱེད་ལོ་ཀོ་མེན་ཊི་བྱེད་ལོ། ཨ་ནི་ཡང་ཁྱོད་ཡིན་ན་ཡང་ངའི་གྲུམ་ཤོག་ག་རེ་ག་རེ་ཤོག་ཨ་ཁྱོད་ཚོ་ནེག་སི་ཝི་ལོག་ག་རེ་ག་ཤོག་གོ་འདི་ང་ལ་རོགས་བྱེད་ལེ། ཨ་ནི་ནེག་སི་ཝི་ལོག་ག་རེ་བཟོས་ལ་ནི་ངས་སོ། ཚེ་འཕེལ་ལ་ངས་མུག་པང་བཟོས་ན་མུག་པང་བྱུང་མུག་པང་ལ་ན། མང་པོ་ཞིག་ཟ་འོ་ད། མང་པོ་གྲངས་མ་མང་པོ་ཟ་འོ་ད། ཧ་མ་ཁྱོད་ཚོ་ང་ལ་ཨའི་ཌི་ཡ་སྤྲད་ག་རེ་བཟོས་ན་བཟོ། ཨ་ནི་མོ་མོ་བཟོས་ཡོད་བཟོས་ཡོད་བཟོས་ན་བཟོ། ཨ་ནི་པའོ་བཟོས་བཟོས་ན་བཟོས་རོགས་ལོ། ཨ་ནི་ཁ་ཤས་ང་གི་ཅིག་བག་ཚ་མར་ཁུ་རི་སེབ་ག་འདྲ་རེ་སྐད་ཆ་འདྲ་བོ་བྲིས་འདུག་ར། འོ་དེ་ངའི་བསམ་ཚུལ་ལ་འདི་སའི་ཌི་ཟེར། སི་པི་ཏི་ལ་ད་སྐད་སྤྲད་འགྲོ་ཡིན་ས་ར། འོ་དེ་ཚོའི་སྐད་ཆ་བྲིས་བག་ཚ་མར་ཁུ་བག་ཚ་མར་ཁུ་ཁྱོད་ཁ་ཤས་ཕ་གི་ཕ་གི། ཁྱོད་ཀྱི་སྤུན་ཀྱག་བུ་མོ་ཨ་ཞེ། ཨ་སི་ཁྱོད་ཀྱི་སྤུན་ཀྱག་བུ་མོ་ཨ་ཞེ་སི་ཊོ་རི་ནང་མཐོང་སོང་གི་ར། ཁྱི་སེ་མོ་ཟེར། ཁྱོད་སྤུན་ཀྱག་བུ་མོ་སི་ཊོ་རི་ནང་མཐོང་སོང་བག་ཆགས་ཧང་པོ་བཟོས་འདུག་ཨ་ཁྱེད་ད་ག་འདྲས་རོགས་ཁྱེད་ཀྱི་ངས་ཟེར་ས་མི་ཟེར་ར། ནི་ངས་སོ་མེད་ངའི་སྤུན་ཀྱག་བུ་མོ་ཚོང་གི་སར་ཡོད་རེད། ང་ཚོང་གི་སར་མེད་ཨ་དེ་དེ་དེ་ར། ཡིན་ན་ཡང་ཤིང་གོས་བག་ཚ་མ་ཁུ་ཟེར་ན། ཨེ་ར་མོ་མོ་རུ་ཟེར་གྱོ། ང་ཚོ་ཉི་མ་ཉི་མ་ཆུང་ཆུང་བ་དུ་བག་ཚ་མ་ཁུ་པེ་འོང་ཟེར་གྱོ། པ་ལ་ཡོ། པ་ལ་གྲོང་ངེ་ཡང་བག་ཚ་མ་ཁུ་པེ་འོང་ཟེར་གྱོ། ཨ་ནི་ཡང་བག་ཚ་མ་ཁུ་ཟེར། བག་ཚ་མ་ཁུ་ཚ་བ་ཨན་ཆེ་གོ་ཡ་ར། ཨ་ནི་ཁྱི་ཚ་མ་ཟེར་དུ་དུ། གུ་གེ་སྟེང་ད། ཨ་ནི། ཨ་ཡུལ་ཐང་རང་ལ་མཚམས་བཞག་གོ་ལོ། མཚམས་བཞག་གོ་ལ་ན་ཡ་ངས་ཐུག་པ་སྟོན། ཚེ་འཕེལ་གྱི་འཐེན་ཐུག་ཟིག་ཚང་མ་སྟོན། ཚེ་འཕེལ་ཐུག་པ་ཨ་འདྲ་ཟིག་ཏུ་སྟོན། འཐེན་ཐུག་ཟིག་ཏུ་ར། ཨ་མའི་ཞོག་མོ་ར་ང་འཐེན་ཐུག་གུ་པེ། ཨ་ནི། ལའིཀ་ཤེར་སབ་སི་ཀ་རའིབ་ཤེར་བྱ་ལོ། ནེག་སི་ཊི་ལོ་ག་རེ་ག་རེ་སོང་རེད་ཀོ་མེན་ཊི་ཤེར་བྱ་ལོ། འཐེན་ཐུག་ཤེར་པ་དེ་རིང་གནམ་གཤིས་ཨ་ཏིས་གྲང་མོ་མོ་ཉིན་དེ། འཐེན་ཐུག་གཏོང་ཡ་ན་ས་གནམ་གཤིས་གྲང་མོ་ར་འོ་དེ། དེ་མོ་རང་ཨ་སྟེ། ཆི་ལུ་ཁོ་ལ་པག་ཡོད་དོ། ཨ་འདི་ར་དོན་སྟེ་ཁོ་ལ། དེ་མོ་རང་དེ་རེད་དེ་ཆི་ལུ་ཆི་ལུ། དེ་ནས་ཟེར་ཏེ། ཚེ་པེ་སི་སྟེ་དེ་ང་ཆི་ལེ། སི་པེ། ཨན་ཁོ་ར་ལ། གནམ་གཤིས་གྲང་མོ་ཡིན་ནའི་ཡང་ཁོ་ལྐོག་ཏུ་མི་འདུག་ཆ་ཡང་མིན་འདུག་ལྐོག་ཏུ་ཡིན་ཤར། ཨ་ནི་ཨན་ཚང་མ་ལ། དགོང་དག་ཞལ་ལག་དེ་ཟ་བ་རོ། འཐེན་ཐུག་དེ་མ་ར་གནམ་གཤིས་དེ་གྲང་མོ་འདུག་ཆར་པ་རྒྱག་སྐད་ཞིག་དོ། ཨ་འོ་དེ་ད་ཚང་མ་ཀོ་ཆེ་ནལ་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་མི་བྱེད་རོགས་ཞུ་ད། ང་ཚོ་ཉི་མ་རྟག་པར་ཞྭ་བོར་ད་བརྙན་ཐུང་ན་ཡ་ཀོ་ཆེ་ཤེར་བྱེད་རོགས་ཞུ་ད། ལའིཀ་བྱེད་རོགས་ཞུ་ད། སབ་སི་ཀ་རའིབ་བྱེད་རོགས་ཞུ་ད། བྱེད་རོགས་བྱེད་ལོ་ཀོ་ཆེ་ཨ་ནི་མ་བྱེད་རོགས་བྱེད་ལས་བོད་པ་མི་མང་ཚང་མ་ལ་ཡོད་རོ། ཨ་ནི་གཟིམ་འཇག་གནང་གོ། ཨ་ནི་མོ་ཊ་གོ་དུ་ན་ཀོ་ཆེ་ཁ་པར་ཡིན་གཅིག་མི་བཏང་རོགས་བྱེད་རོ། ཨ་ནི་མོ་ཡི་ཁ་སང་དེ་སི་པན་ང་བླུགས་དོ། འོ་དེ་གོ་ན་ནི་ང་ལ་མེ་ཁ་པར་བཏང་རོགས་བྱེད། སི་པན་ལ་ན་ཤ་སི་པན་ད་ཡང་། པི་ཡོར་ཤ་སི་པན། འདི་མར་ད་ཆུང་ཆུང་ཆུང་ཤ་སི་པན་མར་ད་པི་ཡོར། ཤ་སྐམ་ཁ་ཚ་ལས་ལོ་འདི། ཡ་ཡ་ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད། གོ་བ་དེ་ན་ལྕགས་ཁ་ན་ལྕགས་ཁ་ལྕགས་པོ་བྱེད་རོགས་བྱེད། ནང་མི་མཉམ་པོ་ཡག་པོ་ཞིག་བསྡད་རོགས་བྱེད། ཚོང་ཡག་པོ་ཡོང་བའི་རེ་བ་ཡོད། ཚང་མ་ལ་ལབ་ཡུ། ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཆོག།